རྒྱལ་གཉིས་སུ་གནས་པའི་བོད་རིགས་སྤུན་ཟླ་རྣམ་པ་ཚོ་བཀྲ་ཤིས་བདེ་ལེགས་འཚམས་འདྲི་ཞུ་རྒྱུ་དང་། ང་ཆུ་ཅན། ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་ད་ལྟ་འགོ་འཛུགས་ཞུ་གི་ཡིན། དེ་རིང་ནི་བོད་རྒྱལ་ལོ་2144། རབ་གནས་མེ་བྱ་ལོ་བོད་ཟླ་བཞི་པ་གི་ཚེས་28དང་། སྤྱི་ལོ་2017ལོ་ཟླ་དྲུག་པ་གི་ཚེས་22རེས་གཟའ་ཕུར་བུ་རེད། དེ་རིང་གི་གསར་འགྱུར་གཙོ་བོ་ཞིག་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་རིའི་ཁ་ལི་ཧྥོར་ནི་ཡ་མངའ་སྡེ་གི་ཨོ་རན་ཇི་རྫོང་ཨ་ན་ཧན་གྲོང་ཁྱེར་གྱི་ཚོང་ལས་སྡེ་ཚན་གྱི་ནང་དུ། འཛིན་སྐྱོང་འགོ་ཁྲིད་མི་སྣ་ཁག་ཅིག་ལ་བཀའ་སློབ་གནང་བར། བོད་མདོ་སྨད་མཛོད་དགེ་རྫོང་ཐང་སྐོར་སོག་རྫོང་དགོན་པ་གི་དགེ་འདུན་པ་གཉིས་ལ་རྒྱ་ནག་གཞུང་གིས་ལོ་ངོ་ལྔ་དང་བཞི་གི་བཙོན་འཇུག་ཉེས་ཆད་བཏང་བར། དཔལ་རྒྱལ་བ་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་ཁ་ན་ཌ་ཝན་ཁུ་ཝར་གྲོང་ཁྱེར་དུ་གྲོང་ཁྱེར་སྤྱི་ཁྱབ་པ་དང་མཇལ་འཕྲད་གནང་བ་སོགས། དེ་རིང་གི་ལས་རིམ་ཁག་རིམ་བཞིན་སྙན་སྒྲོན་ཞུ་གི་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་རིའི་ཁ་ལི་ཧྥོར་ནི་ཡ་མངའ་སྡེ་གི་ཨོ་རན་ཇི་རྫོང་ཨ་ན་ཧན་གྲོང་ཁྱེར་གྱི་ཚོང་ལས་སྡེ་ཚན་གྱི་ནང་དུ། འཛིན་སྐྱོང་འགོ་ཁྲིད་མི་སྣ་ཁག་ཅིག་ལ་བཀའ་སློབ་གནང་སྐབས། མི་སྣ་དེ་དག་གིས་༸གོང་ས་མཆོག་གི་བྱམས་བརྩེ་གི་ལམ་སྟོན་རྣམས་ས་བོན་དུ་བྱེད་རྒྱུ་ཡིན་པའི་སྐོར་གསུངས་ཡོད་པའི་གནས་ཚུལ་བཀྲ་ཤིས་དབང་མཚོ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སན་ཌི་ཡེ་གོ་ནང་གི་ལོ་རྒྱུས་ཀྱི་དོན་སྙིང་ལྡན་པའི་མཛད་འཆར་ཁག་ལེགས་པར་གྲུབ་པའི་རྗེས་ལ་ཡ། ནིའུ་པོར་བིཆ་ནང་དུ་རེས་གཟའ་ཟླ་བའི་ཉིན། ཁུལ་དེའི་ཨ་ན་ཧེམ་གྲོང་ཁྱེར་སྤྱི་ཁྱབ་པ་ཀྲོམ་ཀྲེ་མཆོག་གིས་རྟེན་གཞིའི་ནང་མི་ལྷན་རྒྱས་དང་། ད་ག་ནང་བཞིན་བོད་མི་མང་དག་ཅིག་གིས་ཕེབས་བསུ་སྣེ་ལེན་ཞུས་པའི་ཐོག་ལ་ཡ་ཞབས་སོར་བདེ་བར་འཁོད་གནང་སོང་། སྐབས་དེར་འདི་ག་རླུང་འཕྲིན་ཁང་ནས་གྲོང་ཁྱེར་སྤྱི་ཁྱབ་པ་མཆོག་ལ་བཀའ་འདྲི་ཞུ་སྐབས། ཁོང་གིས་འགྲེལ་བརྗོད་འདི་འདྲ་གནང་གི་འདུག། Anaheim, we call ourselves a city of kindness. ཨེ་ན་ཧེམ་གྲོང་ཁྱེར་ལ་ཡང་ང་རང་ཚོའི་ངོས་ནས་བྱམས་བརྩེའི་གྲོང་ཁྱེར་ཞེས་འབོད་ཀྱི་ཡོད་རེད། འདི་ནི་ལས་དོན་ཡག་པོ་ཞིག་བྱེད་རྒྱུའི་འབད་བརྩོན་ཡིན། ད་རེས་༸གོང་ས་མཆོག་ས་ཁུལ་འདིར་ཕེབས་པ་ལ་ཡང་ཨ་ནི་ཤིན་ཏུ་ཡག་པོ་བྱུང་སོང་། ཁོང་གི་བྱམས་བརྩེ་དང་སྙིང་རྗེ་སོགས་ཀྱི་བཀའ་སློབ་འདི་ཚོ་ཨ་ནི་ང་ཚོའི་གྲོང་ཁྱེར་ལ་ཡང་ཧ་ཅང་གི་འབྲེལ་བ་ཡོད་རེད། འདི་ཡིས་ང་ཚོའི་གྲོང་ཁྱེར་ནང་དུ་ཧུར་ཐག་བྱེད་རྒྱུའི་ནུས་པ་ཞིག་བསྐྲུན་གྱི་འདུག། ང་ཚོའི་ཨ་ནི་བརྩེ་བའི་གྲོང་ཁྱེར་བཟོ་ཡག་ལ་ཡང་ཨ་ནི་ཅིག་གི་ལས་ཀ་མང་པོ་ཞིག་བྱེད་དགོས་པ་རེད། Because we have to work at it to become a city of kindness. གྲོང་ཁྱེར་སྤྱི་ཁྱབ་པ་ཁོང་རང་༸གོང་ས་མཆོག་དང་ལྷན་དུ་བོད་མིའི་ཕྱེ་མར་སོགས་འདེགས་འབུལ་ཞུས་པའི་སྐབས་ལ་ཡ། སེམས་ཚོར་ཇི་བྱུང་སོགས་བཀའ་འདྲི་ཞུས་པར་ཁོང་གིས་འགྲེལ་བརྗོད་འདི་འདྲ་གནང་གི་འདུག། Oh, I was very moved and touched to see that བོད་མིའི་སྤྱི་ཚོགས་ཀྱི་ངོས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་ཨ་ནི་ཕེབས་བསུ་ཞུ་སྟངས་དེ་ཚོ་ཤིན་ཏུ་ནས་སེམས་ཚོར་ཆེན་པོ་བསྐྲུན་གཞི་ཞིག་རེད་ཤག། The love they have for the Dalai Lama. བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་མི་རི་ཀའི་ལྷོ་ཀ་ལི་ཧྥོར་ནི་ཡ་སན་ཌི་ཡེ་གོ་གྲོང་ཁྱེར་ནང་གི་ཉིན་གྲངས་བཞིའི་རིང་གི་མཛད་འཕྲིན་ཁག་ལེགས་པར་གྲུབ་པའི་རྗེས་སུ། རེས་གཟའ་ཟླ་བའི་ཉིན་ས་གནས་ཀྱི་བཞུགས་གནས་མགྲོན་ཁང་དུ་ཞབས་སོར་འཁོད་གནང་བའི་སྐབས། ཨེ་ན་ཧེམ་གྲོང་ཁྱེར་སྤྱི་ཁྱབ་པ་སྐུ་ཞབས་ཀྲོམ་ཀྲེ་མཆོག་གིས་དབུས་པའི་ས་གནས་བོད་མི་100ལྷག་དང་། དེ་བཞིན་ཝེད་ནམ་མི་རིགས་བཅས་ཀྱིས་ཕེབས་བསུ་གཟབ་རྒྱས་ཞུས་པའི་ཐོག་ནིའུ་པོར་བིཆ་ཞེས་པའི་གྲོང་ཁྱེར་ནང་དུ་ཞབས་སོར་འཁོད་གནང་སོང་བས། སྐབས་དེར་བོད་མི་ཁག་ཅིག་ལ་བཀའ་འདྲི་ཞུས་པར་ཁོང་རྣམ་པའི་ཚོར་སྣང་དེ་འདྲ་འགྲེལ་བརྗོད་གནང་གི་འདུག། རྒྱལ་བ་རིན་པོ་ཆེ་ང་ཡང་ཐད་ཀར་དེ་འདྲ་བཀའ་འདྲི་གནང་སོང་། དེ་བཀའ་གནང་ཙང་ང་རང་ཞེ་པོ་ཅིག་དགའ་བྱས། རྩ་བའི་བཀའ་འདྲི་ག་རེ་གནང་མ་ཡོང་ན་དེ་ངས་གསལ་པོ་རེ་བ་ཅིག་དང་པོ་དེ་ག་རེ་ཟེར་གོ་མ་སོང་། གང་ཡིན་ཟེར་ན་རྒྱལ་བ་རིན་པོ་ཆེ་དེ་འདྲའི་བཀའ་སློབ་བཀའ་འདྲི་ཞུ་བའི་བཀའ་འདྲི་གནང་གི་རེད་བསམ་རེད། ངའི་སེམས་ནང་ལ་དེ་ཡོད་མ་རེད་པ། ག་རེ་ཟེར་དང་པོ་ནས་གྲ་སྒྲིག་རེད་དེ་འདྲ་གང་ཡང་མེད། ཡིན་ནའི་སྐྱབས་རྗེ་རྒྱལ་བ་རིན་པོ་ཆེ་ད་ངས་ཐེངས་གསུམ་ཙམ་ཞིག་མཐོ་སློབ་ཁང་ནང་ལ་ཡ་གདན་འདྲེན་ཞུས་ཙང་། ཕལ་ཆེར་དེ་འདྲའི་ཐོག་ནས་ཕལ་ཆེར་རྒྱལ་བ་རིན་པོ་ཆེ་ང་ཏོག་ཙམ་ག་རེ་ཞུ་དགོས་ད། ངོ་མཁྱེན་པ་མེད་འགྲོ་བསམ་རབ་དེ་འདྲ་བྱུང་། རྩ་བའི་དགའ་པོ་ཞེ་དྲག་བྱུང་། དཔེ་ཚད་མེད་ཀྱི་དགའ་པོ་བྱུང་། ངའི་མིང་བསྟན་འཛིན་ཆོས་དབྱངས་ཡིན། ཨ་ནི་ཚོར་བ་དཔེ་དགའ་པོ་དང་སྐྱིད་པོ། ཨ་ནི་བསོད་བདེ་ཆེན་པོ་དཔེ་བྱུང་སོང་། སྐུ་མདུན་ཆུ་ནང་ཡ་ར་ཡ། བཀྲ་ཤིས་བདེ་ལེགས། ངའི་མིང་བསྟན་འཛིན་སྒྲོལ་མ་ཡིན། ཨ་ནི་ད་རེས་རྒྱལ་བ་རིན་པོ་ཆེ་དེ་ཨིར་ཝན་ལ་ཆུ་གནང་བ་ག་འདྲའི་རྩ་བ་ཆེན་པོ་བྱུང་སོང་། ངའི་མིང་བསྟན་འཛིན་འོད་ཟེར་ཡིན། ཨ་ནི་ངའི་སྐྱིད་པོ་སེམས་སྐྱིད་པོ་བྱུང་སོང་། ཐུགས་རྗེ་གནང་། འོ་ན་དེ་འདྲའི་མཇལ་རྒྱུ་བྱུང་བའི་སྐལ་བ་བཟང་པོ་ཞིག་ཅི་རེད། དེ་ཅི་རྒྱལ་བ་རིན་པོ་ཆེ་མཇལ་མཇལ་སོང་དུས་སྐལ་བ་བཟང་པོ་དེ་འདྲའི་དེ་མཐོང་གོ་ཡ་ཡོད་མཐོང་ཡ་ཡོད་མ་རེད། Anyone who create bloodshed no longer genuine Islam practitioner. བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨེ་ན་ཧེམ་གྲོང་ཁྱེར་སྤྱི་ཁྱབ་པ་ཀྲོམ་ཀྲེ་མཆོག་གིས་ཇི་ལྟར་གསོལ་འདེབས་ཞུས་པ་ལྟར། ཕྱི་ཟླ་6པའི་ཚེས་19ཉིན་ཨོ་རེན་ཇི་རྫོང་དུ་ཆིབས་བསྒྱུར་ཞབས་སོར་འཁོད་གྲུབ་བསྟུན། བཞུགས་གནས་མགྲོན་ཁང་ཨའི་ལན་ཧོ་ཊེལ་ནང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ས་གནས་དེའི་ནང་གི་འབྱོར་ལྡན་པ་གཞོན་ནུའི་ཚོང་པའི་འགོ་ཁྲིད་ལ་བྱམས་བརྩེ་གོང་འཕེལ་གཏོང་བའི་བཀའ་སློབ་སྩལ་གནང་བའི་སྐབས་སུ། And that, so, མི་གཞན་བློས་བཏང་ནས་སོ་སོའི་བདེ་དོན་སྒྲུབ་ཐབས་བྱས་པ་ཡིན་ན་འགྲིག་རྒྱུ་མེད་པའི་སྐོར་ལ་བཀའ་གནང་བ་དང་། དེ་ཙམ་དུ་མ་ཟད། མགོན་པོ་མཆོག་གིས་ཐུགས་འདུན་དམ་བཅའ་གསུམ་གྱི་སྐོར་ལ་བཀའ་གནང་བའི་ནང་དུ། མིའི་བཟང་པོའི་ཡོན་ཏན་གྱི་རིན་ཐང་དང་། ཆོས་ལུགས་ནང་ཁུལ་མཐུན་སྒྲིལ་སྐོར་ལ་བཀའ་སློབ་གསུང་དུས། རང་གཅེས་འཛིན་གྱི་བསམ་བློ་དེ་འདྲ་བཏང་དྲགས་པ་ཡིན་ན་དཀའ་ངལ་ཡོང་གི་རེད་ཅེས་གསུངས་པ་མ་ཟད། བོད་སྐོར་གྱི་ཐུགས་འགན་སྐོར་ལ་བཀའ་གནང་པའི་སྐབས་སུ། བོད་པའི་ངོས་ནས་ནང་ཆོས་སྤེལ་ཐབས་གནང་གི་མེད་པར། བོད་པའི་རིག་གཞུང་དང་གནའ་རབས་ཀྱི་ཡོན་ཏན་ཡོད་པ་རྣམས་འཛམ་གླིང་ནང་ལ་ཡར་ཕན་ཐོགས་ཐབས་སུ་མཉམ་སྤྱོད་བྱེད་རྒྱུ་དང་། དེ་ནས་དབུལ་ཕྱུག་ཁོད་མི་སྙོམས་པ་དེ་དག་ཤེས་ཡོན་གྱི་ལམ་ནས་སྙོམས་པ་ཡོང་ཐབས་དང་། མི་རིགས་དབྱེ་འབྱེད་མེད་པར་གཅིག་གྱུར་དགོས་པ་སོགས་ཀྱི་སྐོར་ལ་བཀའ་སློབ་གནང་པའི་སྐབས། དཔེ་མཚོན་དུ། ཨེམ་ཆི་ཡིས་མི་གང་ཞིག་བརྟག་དཔྱད་སླད་བསྟེན་གཏུགས་སྐབས་སུ། ཁྱེད་རང་གི་ཤ་མདོག་དང་ཁུངས་ག་ནས་ཡིན་མིན་རྩད་གཅོད་མ་བྱས་པར། ཀུན་ཁྱབ་ཀྱི་དགོས་མཁོའི་རང་བཞིན་ལ་གཞིགས་ནས་གཅིག་གྱུར་གྱི་སྨན་བཅོས་གནང་གི་ཡོད་རེད་ཅེས་ཀྱང་འགྲེལ་བརྗོད་གནང་འདུག། ཡང་དེ་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཨོ་རེན་ཇི་རྫོང་གི་ཨ་ནི་ཧེམ་གྲོང་ཁྱེར་ནང་ལོགས་ལ་ཡ་དེ་མཚུངས་ཀྱི་ཨ་ནི་གལ་ཆེའི་མཛད་འཆར་ཁག་ཅིག་བསྐྱངས་གནང་གྲུབ་པའི་རྗེས་ལ་ཡ། ཕྱི་ཚེས་21ཉིན་ས་ཁུལ་འདི་ནས་མི་ནི་སོ་ཊ་ཁུལ་དུ་ཆིབས་ཞལ་བསྒྱུར་གནང་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཨ་རིའི་ནུབ་རྒྱུད་གསར་འགོད་པ་བཀྲ་ཤིས་དབང་ཕྱུག་དང་པར་པ་པ་སངས་དོན་ལྡན་ལགས་དང་ལྷན་དུ་ས་གནས་འདི་ནས་སྙན་སྒྲོན་ཞུ་གི་ཡོད། རྒྱ་ནག་གཞུང་གིས་བོད་མདོ་སྨད་མཛོད་དགེ་རྫོང་ཐང་སྐོར་སོག་ཚང་དགོན་པ་གི་དགེ་འདུན་པ་གཉིས་ལ་ལོ་ངོ་5དང་4གི་བཙོན་འཇུག་ཉེས་ཆད་བཏང་ཡོད་འདུག། འདི་ག་རླུང་འཕྲིན་ཁང་ལ་ཚེས་21ཉིན་གནས་ཚུལ་ཐོན་པ་ལྟར་ན། དགུང་ལོ་40ཕེབས་པའི་སོག་ཚང་དགོན་པ་གི་གཞུང་གཉེར་པ་དགེ་འདུན་གྲགས་པ་ལགས་དང་། དགུང་ལོ་36ལ་ཕེབས་པའི་དགོན་པ་གི་གཉེར་སྐྱོང་གི་ལས་བྱེད་བློ་བཟང་ཤེས་རབ་ལགས་གཉིས་རྒྱ་ནག་གི་ཉེན་རྟོག་པས་2016ལོའི་སྤྱི་ཟླ་8པ་གི་ཚེས་21ཉིན་གྱི་དགོང་མོ། སོག་ཚང་དགོན་པ་གི་རང་ཤག་ནས་འཛིན་བཟུང་བྱས་ཏེ། ད་ལྟ་གི་བར་ལོ་ངོ་1ཙམ་རིང་ལ་གར་ཡོད་གནས་སྟངས་ཤེས་རྟོགས་མེད་པ་བྱས་ཡོད་ཅིང་། ད་རེས་སྤྱི་ཟླ་6པ་གི་ཚེས་17གཡས་ཙམ་ལ་སི་ཁྲོན་ཞིང་ཆེན་རྔ་བ་ཁོངས་ཀྱི་རྒྱལ་རོང་གྲོ་ཞིབ་རྫོང་དུ་རྒྱ་ནག་གཞུང་གིས་ཁྲིམས་ར་ཚུགས་ཏེ། དགེ་འདུན་པ་ཁོང་གཉིས་ལ་རྒྱ་ནག་རྒྱལ་ཁབ་ཁ་བྲལ་དང་ཕྱི་ཕྱོགས་སུ་འབྲེལ་བ་བྱས་ལུགས་ཀྱི་ནག་ཉེས་བཙུགས་ཏེ། དག་པའི་ཁྲིམས་རྩོད་པ་མེད་པ་དང་དོ་བདག་སོ་སོ་གི་ངོས་ནས་དག་སེལ་གྱི་སྐད་ཆ་གོ་སྐབས་གང་ཡང་མ་སྤྲད་ཀྱི་ཐོག་ནས། དགེ་འདུན་གྲགས་པ་ལགས་ལ་ལོ་ངོ་5བཙོན་འཇུག་དང་བློ་བཟང་ཤེས་རབ་ལགས་སུ་ལོ་4གི་བཙོན་འཇུག་ཉེས་ཆད་ཐག་གཅོད་བྱས་ཡོད་འདུག། དཔལ་རྒྱལ་དབང་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་ཁ་ན་ཌ་ཝན་ཁུ་ཝར་གྲོང་ཁྱེར་དུ་གྲོང་ཁྱེར་སྤྱི་ཁྱབ་པ་དང་མཇལ་འཕྲད་གནང་བ་སོགས་མཛད་འཕྲིན་བསྐྱངས་འདུག། རྒྱལ་བ་ཀརྨ་པ་སྐུ་སྒེར་གྱི་ངོ་དེབ་ཐོག་ཏུ་གནས་ཚུལ་སྤེལ་བ་ལྟར་ན། ཚེས་20ཉིན་ཀརྨ་པ་མཆོག་ཝན་ཁུ་ཝར་དུ་ཡོད་པའི་ཁྲ་འགུ་དགོན་པ་བཞུགས་ས་ནས་ཆིབས་ཐོན་གྱིས་ས་གནས་དེ་གི་ཉེ་འཁོར་དུ་ཡོད་པའི་སྐྱབས་རྗེ་ཀ་ལུ་རིན་པོ་ཆེ་སྐུ་གོང་མ་རང་བྱུང་ཀུན་ཁྱབ་ནས་སྤྱི་ལོ་1972ལོ་ལ་ཕྱག་བཏབ་པའི་ཆོས་ཚོགས་བཀའ་བརྒྱུད་ཀུན་ཁྱབ་ཆོས་གླིང་དུ་ཕེབས་ནས་སྒྲོལ་དཀར་རྒྱུན་ཁྱེར་གྱི་ལྗགས་ལུང་བཀའ་དྲིན་ཆེ་གནང་སྩལ་བ་སོགས་མཛད་ཡོད་འདུག། སྤྱི་ཚེས་19ཉིན་ཀརྨ་པ་མཆོག་ཁ་ན་ཌ་ཝན་ཁུ་ཝར་གྲོང་ཁྱེར་གྱི་ཝན་ཁུ་ཝར་སི་ཊི་ཧོལ་ཞེས་པའི་མངའ་སྡེ་གི་གྲོང་ཁྱེར་གྱི་ལས་ཁུངས་སུ། གྲོང་ཁྱེར་སྤྱི་ཁྱབ་པ་གྷི་རེ་གྷོ་རོ་བྷར་སོན་མཆོག་གིས་གདན་ཞུ་གནང་བ་བཞིན། གྲོང་ཁྱེར་སྤྱི་ཁྱབ་པ་དང་མཇལ་འཕྲད་ཀྱིས་ཁོར་ཡུག་སྲུང་སྐྱོབ་ཀྱི་ཐབས་ལམ་དང་འཆར་གཞི་སོགས་ཀྱི་ཐད་བཀའ་མོལ་གནང་ཡོད་འདུག། བོད་མི་གི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱིས་བྱིས་པ་གི་འགུལ་བརྙན་ཁག་ཅིག་དབུ་འབྱེད་གནང་ཡོད་སྐོར། ཨུ་རྒྱན་བསྟན་འཛིན་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། ཤེས་རིག་བཀའ་བློན་མཆོག་གིས་ཤེས་རིག་ལས་ཁུངས་ནས་བྱིས་པའི་འགུལ་བརྙན་ཁག་ཅིག་བཟོ་སྐྲུན་གནང་བ་དེ་བྱིས་པ་ཚོའི་ཁྲོད་བོད་སྐད་ཡར་རྒྱས་གཏོང་ཡ་ཆེད་དུ་དམིགས་པ་ཞིག་ཡིན་ཅེས་བཀའ་གནང་སོང་། དེ་དུས་ནང་བྱིས་པའི་ཅ་ལག་དེ་ཚོ་ཚང་མ་གནང་སོང་། ཨ་ཁུ། ཏོག་ཙམ་ཞུ། ཨ་ཁུ་འཕགས་པ། སྒུག་དང་ཨ་ཙི། དེ་ཡང་ཕྱི་ལོ་2017ཟླ་བ་དྲུག་པའི་ཚེས་21ཉིན་གྱི་ཉིན་རྒྱབ་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་བཞུགས་སྒར་རྡ་རམ་ས་ལ་གངས་སྐྱིད་གཉའ་ཁྲི་ཚོགས་ཁང་ནང་དུ་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་དང་འཇམ་དཔལ་འགུལ་བརྙན་ཁང་། དེ་བཞིན་བོད་ཀྱི་སྒྲ་སྒྱུར་ཁང་བཅས་ཐུན་མོང་ནས་བཟོ་སྐྲུན་གནང་བའི་བྱིས་པའི་འགུལ་བརྙན་ཁག་ཅིག་དབུ་འབྱེད་གནང་བ་དང་ཆབས་ཅིག་དཔེ་སྟོན་སློབ་གྲྭའི་སློབ་ཕྲུག་ཚོར་གཟིགས་འབུལ་གནང་སྐབས་ཤེས་རིག་བཀའ་བློན་དངོས་གྲུབ་ཚེ་རིང་མཆོག་གིས་ཤེས་རིག་ལས་ཁུངས་ནས་བྱིས་པའི་འགུལ་བརྙན་བཟོ་སྐྲུན་ཞུས་པ་འདི་ཕྲུ་གུ་ཚོའི་ཁྲོད་བོད་ཀྱི་སྐད་ཡིག་ཡར་རྒྱས་གཏོང་ཡ་ཆེད་དུ་དམིགས་པ་ཞིག་ཡིན་ཅེས་འདི་ལྟར་གསུངས་གནང་སོང་། དེ་འདྲ་ཡིན་དུས་ཙམ་པ་གཙོ་བོ་འདྲ་བོ་ད་རེས་དེ་སྤུ་གུ་ཚོ་ལ་ཡ་ཨ་ནི་ང་ཚོའི་ད་ལྟ་ཅིག་གི་ཤེས་རིག་ལས་ཁུངས་ནས་ད་རྔན་པ་ལག་སྐྱེས་ཅིག་ཡིན། ཨ་ནི་སྐད་ཡིག་ཡར་རྒྱས་འགྲོ་ཡའི་ཐོག་ལ་ཡ་ང་ཚོའི་ཞབས་འདེགས་ཅིག་ཡིན་བསམ་པ་འདྲ་བོ་ཅིག་དེ་འདྲ་ཅིག་གི་ལས་འཆར་ཅིག་བསྒྲིགས་པ་ཡིན་ཟེར་བྱས་ཞུ་ཡ་ཡིན། ད་དུང་ཡང་ཤེས་རིག་བཀའ་བློན་མཆོག་གིས་མུ་མཐུད་བཀའ་གནང་དོན་ལ། འགུལ་བརྙན་གྱི་ལམ་ནས་ཕྲུ་གུ་ཚོས་དགའ་མོས་ཆེན་པོ་དང་སེམས་ནང་བཞག་བདེ་པོ་ཡོང་གི་ཡོད་པ་དེ་གསལ་པོ་ཡིན་ཡང་དམིགས་བསལ་བོད་སྐད་ཐོག་མེད་སྟབས་ད་རེས་བྱིས་པའི་འགུལ་བརྙན་འདི་བཞིན་འཇམ་དཔལ་འགུལ་བརྙན་ཁང་དང་དེ་བཞིན་བོད་ཀྱི་སྒྲ་སྒྱུར་ཁང་གཉིས་ཀྱི་མཐུན་འགྱུར་འོག་བོད་པ་རང་ཉིད་ནས་བཟོ་སྐྲུན་ཐུབ་པ་དེ་གཟི་བརྗིད་རེད་ཅེས་གསུངས་གནང་སོང་། གཟིགས་མོ་བསྟན་པ་ཆ་ཚང་འདྲ་པོ་ཅིག་ང་རང་མི་རང་གིས་ཅིག་བྱས་ཡོང་དུས་ད་ ཕྱི་རྒྱལ་གྱི་དུ་བ་གི་པར་སྐྲུན་གནང་བཞག་པ་དང་འགྲེམས་སྤེལ་གནང་བཞག་པ་དེ་ཚོ་བསྡུར་ན་ད་ང་ཚོ་ཚད་ལོངས་དེ་ཡོད་མ་རེད། ཡོད་མ་རེད་དེ། ཡིན་ན་ཡང་ད་དེ་འདྲས་ཅིག་སྒང་ལ་ཡ་གོམ་པ་གཅིག་དང་པོ་རྒྱག་ཐུབ་པ་ཡིན་ཙང་དེ་ཡང་ངས་གཟི་བརྗིད་ཆེན་པོ་ཞེ་པོ་རེད་བསམ་བསམ་འདྲ་པོ་ཞིག་བྱུང་། ཡང་སྐབས་དེར་ཤེས་རིག་ལས་ཁུངས་ཀྱི་ཤེས་ཡོན་ལྷན་ཚོགས་ཀྱི་འགན་འཛིན་ཚེ་རིང་བསམ་གྲུབ་ལགས་ཀྱིས་བྱིས་པའི་དགུན་བརྙན་གྱི་ལས་གཞི་འདིའི་དམིགས་ཡུལ་དང་འབྲེལ་བའི་སྐོར་ངོ་སྤྲོད་གནང་གསལ་དུ། ད་ལྟ་ཤེས་རིག་ལས་ཁུངས་ཀྱིས་བྱིས་པའི་དགུན་བརྙན་བཟོ་ཡས་འདི་དམིགས་ཡུལ་འདི་ད་ང་རང་ཚོའི་རང་རིགས་ན་གཞོན་དེ་ཚོའི་ཆེད་དུ་སྤྱིར་བཏང་དགུན་བརྙན་གྱི་གཏམ་སྒྲུང་སོགས་མེད་པའི་སྟོང་ཆ་སྐོང་ཐབས་དང་། ད་ག་ནང་བཞིན་དགུན་བརྙན་གྱི་ལམ་ལས་བོད་པའི་སྐད་ཡིག་སློབ་ཁྲིད་དང་བོད་པའི་སྐད་ཡིག་ཡར་རྒྱས་ལ་ད་རམ་འདེགས་ཡོང་ཡས་ལ་གཙོ་བོ་དམིགས་པ་ཅིག་ཆགས་བསྡད་ཡོད་རེད། དེ་བཞིན་ཡང་ཁོང་གིས་ད་རེས་བཟོ་སྐྲུན་གནང་བའི་བྱིས་པའི་དགུན་བརྙན་འདིའི་ཐོག་མ་འོངས་པར་ལས་འཆར་རྒྱ་སྐྱེད་གཏོང་འཆར་ཡོད་སྟབས་ལེགས་སྤེལ་གྱི་དགོངས་འཆར་ཡོང་བའི་འབོད་སྐུལ་འདི་ལྟར་གནང་སོང་། ཡིན་ན་ཡང་དེ་འདི་ཐོག་ལ་ཡར་རྒྱས་བཏང་ཡས་དང་ད་ག་ནས་ཡར་རྒྱས་ཐབས་མེད་པ་སོང་ཙང་ཡར་རྒྱས་བཏང་དགོས་ཡས་དང་ད་ག་ད་དུང་བཟོ་བཅོས་བྱེད་དགོས་ཡས་དེ་འདྲའི་རིགས་ཡོད་པ་ཡིན་ན། ཨ་ནི་ད་ལན་བརྒྱུད་ལམ་འདིའི་མདུན་ནས་ཤེས་རིག་ལས་ཁུངས་ལ་ཡིག་ཐོག་ལ་ཨ་ནི་མཐུན་སྦྱོར་གྱི་བསམ་འཆར་རེད་དགོངས་འཆར་རེད་དེ་གང་མང་མང་ཞིག་གནང་རོགས་བྱེད་དེ་འབོད་སྐུལ་ཞུ་ཡས་དེ་ཡིན། ཕྲུ་གུ་ཁག་ཅིག་གིས་དགུན་བརྙན་གྱི་གཟིགས་མོ་འདིའི་སྐོར་བསམ་ཚུལ་བརྗོད་དོན་ལ། ཁྲོན་པ་ཅིག་ལ་བའི་ཨ་ཁུ་པགས་པ། ཨ་ཁུ་པགས་པ་འཇོག་ཡོད་མང་པོ་ལངས་ཡིན་འདུག་ཤེས་རིག་ལས་ཁུངས་ཀྱི་བྱིས་པའི་དགུན་བརྙན་གསར་རྩོམ་གྱི་ལས་འཆར་འདི་བཞིན་ཐོག་མར་ཤེས་རིག་ལས་ཁུངས་ཀྱི་རྩོམ་སྒྲིག་ཟུར་པ་ཀརྨ་སྨོན་ལམ་ལགས་ཀྱིས་འགན་བཞེས་ཐོག་གནང་བ་ཞིག་ཡིན་པ་དང་། གསར་རྩོམ་དགུན་བརྙན་འདི་བཞིན་དེ་སྔ་ཤེས་རིག་ལས་ཁུངས་ནས་པར་སྐྲུན་ཞུས་པའི་བྱིས་པའི་སྒྲུང་དེབ་དྲན་པ་བརྗེད་སླ་བའི་ཨ་ཁུ་ཕག་པ་ཞེས་པ་དེ་ཡི་ལེའུ་10་ཡོད་པའི་ཁོངས་ནས་ལེའུ་གཉིས་གསར་རྩོམ་ཞུས་ཡོད་པ་དང་། དེ་ནས་སྐད་ཡིག་གཞན་ནས་སྒྲ་ཕབ་ཞུས་པའི་སྒྲུང་གཉིས་བཟོས་ཡོད་པའི་སྐོར་ཤེས་ཡོན་ལྷན་ཚོགས་ཀྱི་འགན་འཛིན་ཚེ་རིང་བསམ་གྲུབ་ལགས་ཀྱིས་འགྲེལ་བརྗོད་གནང་སོང་། པར་པ་བསྟན་འཛིན་དོན་ཡོད་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། ཨ་རིའི་བོ་སི་ཊོན་ཁྲིམས་ཀྱི་གཙུག་ལག་སློབ་གྲྭ་ཆེན་མོ་སི་པེན་རྒྱལ་ཁབ་ཀྱི་ཆེས་མཐོའི་ཁྲིམས་ཁང་ནང་བོད་ནང་མི་རིགས་རྩ་མེད་བཟོས་པའི་ཁ་ཆེའི་ཁྲིམས་གཏུག་སྐོར་བཞུགས་མོལ་བགྲོ་གླེང་ཞིག་སྐོང་ཚོགས་གནང་ཡོད་པ་རེད། ཕྱི་ཚེས་20་ཉིན་གཙུག་ལག་སློབ་ཆེན་དེའི་འོག་གི་ཚོགས་ཁང་དུ་གཏམ་བཤད་གནང་མཁན་སི་པེན་བོད་དོན་རྒྱབ་སྐྱོར་ཚོགས་པ་གི་ཚོགས་གཙོ་ཨ་ལན་ཁན་ཐས་དང་། བོ་སི་ཊོན་ཁྲིམས་ཀྱི་གཙུག་ལག་སློབ་གྲྭ་ཆེན་མོ་གི་སློབ་དཔོན་རོ་བར་ཊི་སན་ལན་དང་སུ་ཟན་ཨ་ཀ་རམ། བོད་ཀྱི་ཆབ་སྲིད་བཙོན་ཟུར་ངག་དབང་བསམ་གྲུབ། དེ་བཞིན་བོད་དོན་ལས་འགུལ་ཁང་གི་འགན་འཛིན་ལྷ་སྒྲོན་བཀྲས་མཐོང་ལགས་ཀྱིས་གཙོ་སྐྱོང་གནང་བའི་ཐོག་བགྲོ་གླེང་དེ་སྐོང་ཚོགས་གནང་ཡོད་ཅིང་། དེ་གི་ཐོག་རྒྱ་ནག་གི་ཆེས་མཐོའི་དཔོན་རིགས་ཚོ་བོད་ནང་གི་འགྲོ་བ་མིའི་གི་ཐོབ་ཐང་རྡོག་རོལ་གཏོང་བའི་ཁྲིམས་གཏུག་གི་སྔ་ཕྱི་གནས་སྟངས་སྐོར་འགྲེལ་བརྗོད་གནང་བ་དང་། མ་འོངས་པར་གོ་སྐབས་དང་དེ་བཞིན་རྒྱལ་སྤྱི་གི་རྒྱབ་སྐྱོར་གྱི་ཁྲིམས་གཏུག་གི་ཆ་ཚད་དང་དེ་གི་སྐྱོན་ཆ་སྐོར་གྱི་གླེང་མོལ་ཞུས་འདུག་རྒྱ་གར་གྱི་ཧིན་རྡུ་ཆོས་ལུགས་ཀྱི་སྡེ་ཚན་དང་པོ་བོད་ནང་དུ་ཡོད་པའི་གུ་རུ་རིན་པོ་ཆེ་ལ་གནས་སྐོར་དུ་འབྱོར་ཟིན་ཡོད་འདུག་ཟླ་འདིའི་གི་ཚེས་20་ཉིན་རྒྱ་གར་ནས་བོད་ནང་དུ་ཡོད་པའི་གུ་རུ་རིན་པོ་ཆེ་དང་མ་ཕམ་གཡུ་མཚོ་གཉིས་ལ་གནས་སྐོར་དུ་འགྲོ་མཁན་ཧིན་རྡུ་ཆོས་ལུགས་པ་སྡེ་ཚན་དང་པོ་མི་གྲངས་54། རྒྱ་གར་བྱང་ཕྱོགས་ཨི་ཏ་གར་མངའ་སྡེ་ནང་གི་མཐོ་ཚད་ཨིན་ཊར་16500་ཡོད་པའི་ལི་པུ་ལེ་ལ་ཧ་འགག་ནས་བོད་དུ་བསྐྱོད་པ་དང་། བོད་ནང་དུ་སླེབས་མཚམས་རྒྱ་ནག་གི་དམག་མི་གིས་སྣེ་ལེན་བྱས་ཡོད་འདུག་གནས་སྐོར་བ་དེ་ཚོ་གུ་རུ་རིན་པོ་ཆེ་འོག་གི་ཁུལ་དུ་ཉིན་གཅིག་བསྡད་ནས་ཉིན་དགུ་པར་ཚུར་ལི་པུ་ལེ་ལ་ཧ་འགག་ནས་རྒྱ་གར་ནང་དུ་ཡོང་གི་ཡོད་འདུག་ལོ་འདི་གི་ནང་རྒྱ་གར་ནས་བོད་ནང་དུ་གནས་སྐོར་ལ་འགྲོ་མཁན་གྱི་སྡེ་ཚན་25་ཡོད་པ་དང་། ཁྱོན་བསྡོམས་པས་འགྲོ་མཁན་མི་གྲངས་1430་ཡོད་འདུག་དེ་རིང་གི་ལས་རིམ་ཞུ་མཚམས་དེ་ཙམ་བཞག་ཡིན། རྣམ་པ་ཚོ་གསན་གཟིགས་གནང་བ་ཐུགས་རྗེ་ཆེ། ཕྱི་མ་མཇལ་ཡོང་།